རྣམ་པ་ཚོ་གསོལ་ཇ་ཆུང་ཆུང་གནང་རོགས། ངས་དེ་ནས་མར་ཞུ་ཡ་དེ་མུ་མཐུད་ནས་ཞུ་བཞག་ཡིན། འོ་ཡམ་ཤིང་གཅིག་བྱས། དུང་དཀར་གཉིས་བྱས། ད་ཀུ་ཤ་གསུམ་དེ། ད་ཁོ་ཟ་ཡ་ཅ་ལག་ཅིག་འབར་བ་དེ་གསུམ་དེ། ཨ་ནི་དེ་ཡིན་དུས་སྦྱིན་སྲེག་ཏུ་འདུག་ཕུལ་བའི་སྐབས་ལ་ཡ་དེ་ནི་འོད་ཀྱི་དཀྱིལ་འཁོར་ཕུལ་བ་ཡིན། ད་འཇིགས་བྱེད་ལྟ་བུ་ཅིག་ཡིན་ན་ཁོ་སྐུ་ལུས་མཐའ་ལ་མེ་རབ་ཏུ་འབར་བ་ཅིག་ཡོད་པ་ཡིན་ཙང་མེ་ལ་ཕུལ་ཞིང་ཡེ་ཤེས་ཀྱི་མེ་ལ་ཡང་ཕུལ་བའི་ཚུལ། ད་གསང་བ་འདུས་པ་ལྟར་ཡིན་ན་འོད་ཟེར་ཁ་དོག་ལྔ་འཕྲོ་བ། ཨ་ནི་བདེ་མཆོག་ལ་དེ་དེ་བཞིན་ཅིག་ཡིན་མདོག་ཁ་པོ་རེད། འོ་དེ་འདྲའི་ཅིག་གི་འོད་ཀྱི་དཀྱིལ་འཁོར་ལ་ཕུལ་བ་ཡིན། ད་དེ་ནས་ཞལ་རང་ལ་ཡང་ཐད་ཀར་ཕུལ་ཡག་གི་རྫས་དེ་མར་ཁུ་དེ་ཡིན། དེ་དགང་གཟར་བླུགས་གཟར་ཞེས་པའི་དགང་གཟར་དེ་ཁོ་བོའི་མཆུ་ཏོ་དེ་སྦུ་གུ་ཅིག་ཡང་འདུག་ཨ། འོ་དེ་འདྲ་ཅིག་ཡིན་དུས་སྦུ་གུ་དེ་ནས་ང་རང་ཚོའི་ཤེལ་དམ་ཤིང་ཏོག་ཁུ་བ་དེ་ཚོ་ནས་ཀྱི་སྦུ་གུ་ཅིག་འདུག་སེ་འཇིབ་ཐུར་ཅིག་ཡར་འདུག་སེ་ཡར་འཇིབ་པ་ནང་བཞིན་བྱས་པའི་འོ་འདུག་སེ་ཞལ་དེ་ཐད་ཀར་ཕུལ་གྱི་ཡོད། ད་དེ་ནས་དེ་མ་ཡིན་པའི་ཨ་ནི་ཡུངས་ཀར་དེ་ཕར་ཕུད་པའི་ཨ་ནི་འབྲས་ཟེར་འདུག་ཞོ་སྲན་ཟེར་འདུག་སོ་བ་ཟེར་འདུག་ནས་ཟེར་འདུག་དེ་གའི་ཚང་མ་ཕྱག་ལ་ཕུལ་བ་ཡིན། འདས་མ་འདས་ལྷ་ཡི་ཕྱག་ལ་ཕུལ་བ་ཡིན། ད་ལྷ་ཡི་ཕྱག་ནས་འདུག་སེ་མཆོད་ཀྱི་ཡོད་པ་སུ་ཅིག་ཐད་ཀར་མེད་པ་བྱས་ཕྱག་ནས་ཡང་འདུག་སེ་འདུག་སེ་ཡིན། ད་ཨ་ནི་ཡུངས་ཀར་དེ་ཞལ་དུ་མེད་པ་ཡིན། ཡུངས་ཀར་དེ་ཨ་ནི་ལྷ་ཞི་བ་ཡིན་ན་རྒྱན་ལ་ཕུལ་བ་ཡིན། ལྷ་ཁྲོ་བོ་ཡིན་ན་ད་རུས་རྒྱན་དེར་ཕུལ་བ་ཡིན། འོ་འདུག་བྱས་ནས་ད་ཁོ་རྫས་དེ་ནི་ཕུལ་ལུགས་ཕུལ་སྟངས་ཕུལ་ས་ག་བ་ག་ཕུལ་གྱི་མེད་ཁོ། ད་དགོངས་པ་ཅི་ཡང་མ་འཁོར་ན་མི་ཁྱད་མཚར་བོ་ཅིག་རེད་བ། ད་འདི་ག་བ་ལ་དེ་འགྲོ་བསྡད་ཀྱི་ཡོད་ན་བསམ་དེ་འདྲའི་མ་ཡིན་པ། ད་འདི་དགོས་པ་འདི་འདྲའི་ཅིག་དང་ཡུལ་འདི་འདྲའི་ཅིག་ལ་ཡ་འདུག་ཅིག་ཕུལ་གྱི་ཡོད་བསམ། ད་དེ་ནས་སྦྱིན་སྲེག་དུས་ཚོད་ནང་ལ་ཡ་ལྷ་རྣམས་ཀྱི་ཐུགས་ཀ་ནས་འཕྲོས་པའི་སངས་རྒྱས་རྣམས་ཀྱིས་བུམ་པ་དཀར་པོ་བདུད་རྩིས་གང་བ་ཐོགས་ནས་བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ལ་གནས་པ་ལ་ཁྲུས་བྱས་པས་ཟེར། དེ་དུས་བུམ་པ་གཅིག་ཆུ་གཅིག་འདུག་ཅིག་གཅིག་བླུགས་ཡོད་རེད། ཨ་ནི་དགང་གཟར་བླུགས་གཟར་མང་ཆེ་བླུགས་ཡོད་རེད། དེ་ཁོ་ཁ་ཐུག་དེ་ལ་དེ་རེད། རེད་དེ། ཨ་ནི་ཆོ་གའི་ནང་ལ་དེ་དུས་བྱུང་བ་རེད་དེ། དགོངས་པ་ཡི་གེ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལྷ་ལ་ཡང་དང་པོ་ནས་ཨ་ནི་མར་ཁུ་ཕུལ་དུས་ནས་རྫས་དེ་དང་དེ་ཡར་ཕུལ་བའི་སྐབས་ལ་ཡང་ཨ་ནི་རང་སྙིང་ག་ནས་ཨ་ནི་མཆོད་པའི་ལྷ་མོ་དེ་དང་དེ་རྫས་དེ་དང་དེ་ཡར་ཕུལ། བདེ་སྟོང་ཡེ་ཤེས་ཁྱད་པར་ཅན་སྐྱེས། ཨ་ནི་དེ་ཡི་ཐུགས་ཀ་ནས་ཨ་ནི་ལྷ་དཀར་པོ་ཨ་ནི་བུམ་པ་དཀར་པོ་བདུད་རྩི་དཀར་པོས་གང་བ་ཐོགས་ནས་རང་ཉིད་ལ་སྔགས་མ་དག་པ་དང་ཆོ་ག་ལ་ཅིག་གི་ཉེས་པ་གིས་ཨ་ནི་ཁྲུས་བྱས་པས་ཨ་ནི་ཅིག་ད་དེའི་སྐྱོན་དེ་ནི་སྦྱངས་པ་རེད། ཡང་བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ལ་ཟེར་དུས་ད་ཅིག་སྦྱིན་པའི་བདག་པོ་ལ་སོགས་པའི་དེ་འདྲའི་ནད་ཞི་བ་དང་ག་རེ་ག་རེ་ཡིན་ན་འོ་དེ་ཨ་ནི་དེ་བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ག་པར་སྒོམ་གནང་གི་ཡོད་ན་འོ་དེ་ལ་ཡང་སྒོམ་བྱས་འོ་དེ་ལ་ཡང་ཁྲུས་བྱས་འོ་དེ་འདྲ་ཡིན་པ་རེད། འོ་བསྒྲུབ་བྱ་ཟླ་བའི་དཀྱིལ་འཁོར་ཟེར་ག་པར་སྒོམ་ཟེར་དེ་བསྒྲུབ་བྱ་སྦ་བའི་གནས་ཟེར་དེ་གང་ནས་གནས་ལྔ་རེ་བཞི་རེ་ཅིག་ཡོད་ལ་འོ་དེ་ནང་ནས་མཁྱེན་དགོས་རེད་བ། འོ་ཁ་སང་ཁྲིད་དུས་ཚོད་ནང་ལ་ཡོང་གི་འདུག་བ། ཧཱུྃ་ཡིག་གི་ཀླད་ཀོར་དེ་སྒོ་ང་ནང་བཞིན་གྱི་རེད། འོ་དེའི་ནང་ལ་ཡ་ཨ་ནི་དམ་ཚིག་གསལ་བའི་མེད་པའི་བསྒྲུབ་བྱ་དེ་བཅུག་དགོས་ཀྱི་ཡོད། ཨ་ནི་དེ་གཞན་དག་དེ་ག་དེ་ངེས་བརྟན་གྱི་རྟེན་གྱི་བདུན་འོ་དེ་འདྲ་བསྐྱེད་པ་ཡིན། འོ་དེ་འདིར་གསུངས་འདུག་བ། འོ་ད་དེ་ཚོ་ད་དེ་རེད། འོ་འདུག་བྱས་ནས་ཨ་ནི་རྫས་དེ་དང་དེ་གང་དང་གང་ཕུལ་བ་ཡིན་ན་དེ་དང་དེ་ཡི་གནས་སྐབས་ནས་ཨ་ནི་བདུད་རྩིས་གང་བའི་ལྷ་མོ་རྣམས་ཀྱིས་ཨ་ནི་དེ་དང་དེ་ཨ་ནི་ཁྲུས་བྱས་པའི་ཨ་ནི་ཅིག་ཆོ་ག་ལ་ཅིག་གི་ཉེས་པའམ་ནད་གདོན་སྡིག་སྒྲིབ་དེ་འདྲ་ཞི་བའི་ནུས་པ་དེ་ག་དུས་ཡིན་ན་གནང་དགོས་ཟེར། དེ་ཡིན་གཅིག་མིན་གཅིག་གཅིག་པོ་གང་གི་མ་རེད། རྫས་གང་ག་ཕུལ་བའི་སྐབས་དགོངས་པ་བཞེས་དགོས་རེད་ཟེར་ཏེ། འོ་དེ་ལྟར་སྦྱིན་སྲེག་གི་ཐོག་ལ་ད་དེ་འདྲ་ཡིན་པར་ཆ་བཞག་ད་དེ་ནས་ད་འཇིགས་བྱེད་དཔའ་གཅིག་ལ་ད་རྒྱུད་རབ་ཅིག་བྱུང་། འཇིགས་བྱེད་ལྷ་13་ལ་ཡང་རྒྱུད་རབ་ཅིག་བྱུང་། ད་གསང་བ་འདུས་པ་བཅས་པ་གང་ག་གཅིག་པ་ཡིན་གྱི་རེད་བསམ་བསམ་ཅིག་སོ་སོ་ལ་ཡང་ཉེ་བ་དེ་འདྲ་ཅིག་བྱུང་། འོ་ད་དེའི་སོ་སོའི་རྣམ་པ་ཚོ་ལ་ཡོང་སྲིད་མདོག་ཁ་པོ་རེད། འོ་ད་གཙོ་བོ་ལ་འབུམ་ཆེན་སྐོར་ལ་ཁྲིད་བྱས་ཨེ་ནི་སྦྱིན་སྲེག་ཡེ་ཤེས་སྒྲོན་མ་ཁྲིད་ཅིག་བྱས་ཨེ་ནི་སྦྱིན་སྲེག་གང་འགྲོ་འགྲོ་ཅིག་ཕུལ་བཞག་འགྲིག་གི་ཡོད་ཡིན་པ་རེད། དགོང་མོ་ཅིག་ཡོང་སྲིད་རེད་དེ། དེ་དེ་འདྲ་རང་མིན་པའི་བཟོ་ཞིག་འདུག་གསང་བ་འདུས་པ་ལྟ་བུ་དེ་ལ་ཆ་བཞག་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དབང་དོན་དེ་ཉིད་རབ་གསལ་ནང་ག་འདྲས་བྱས་གསུངས་འདུག་ཟེར་ན། ལྷ་ཡི་རྣལ་འབྱོར་ལ་ཐུན་བཞིར་གོམས་པའི་སེམས་བརྟན་པའི་མཚན་མ་རྙེད་པ། གཙོ་བོ་ལ་འབུམ་དང་འཁོར་རྣམས་ལ་ཁྲི་ཕྲག་རེ་དང་། བགེགས་མཐར་བྱེད་ཀྱི་ཁྲི་སྔགས་ཁྲི་དང་། ཡེ་ཤེས་འབེབས་པའི་སྔགས་འབུམ་གྱི་བཟླས་པ་གསུངས་ཤིང་ཟེར། ཡེ་ཤེས་འབེབས་པའི་སྔགས་འབུམ་བཟླ་དགོས་པ་དེ། ད་ལྟ་མི་རྗེ་རིན་པོ་ཆེ་གསུང་དབང་དོན་དེ་ཉིད་རབ་གསལ་ནང་གསལ་གྱི་འདུག་བ། ཨེ་ནི་ཕྱི་མའི་ད་ཕྱི་མ་དེ་ག་རེ་བཞག་ཟེར་ན་ཡེ་ཤེས་འབེབས་སྔགས་ཡིན་པར་ཆ་བཞག་ཕྱི་མའི་བཅུ་ཆའི་སྦྱིན་སྲེག་བྱས་པའོ། འོ་དེ་བྱས་ནས་དབང་དོན་དེ་ཉིད་རབ་གསལ་གྱི་དབུ་དེ་ལ་ཡ་ཨེ་ནི་ཡེ་ཤེས་འབེབས་སྔགས་འབུམ་བཟླ་དགོས་ཀྱི་ཡོད་པ་དང་། ཨེ་ནི་དེ་ཡི་གྲངས་དང་ཡོད་པའི་བཅུ་ཆའི་སྦྱིན་སྲེག་ད་འབུམ་གཅིག་ཡིན་ན་ཨེ་ནི་ ག་ས་དེ་རེད་པ། སྦྱིན་སྲེག་ཁྲི་གཅིག་ཕུལ་བ་ཅིག་རེད་པ། འོ་དེ་འདྲས་རེད། ད་དེའི་དགོངས་པ་དེ་ཡང་བསྐྱར་རྒྱལ་བ་འབྲུག་པ་ཆེན་པོ་རྒྱལ་བ་སྐལ་བཟང་རྒྱལ་མཚན་གྱི་དབང་དོན་དེ་ཉིད་རབ་གསལ་གྱི་འགྲེལ་པ་དབང་དོན་དེ་ཉིད་ཡང་གསལ་ནང་ལ་ག་འདྲས་ཡོང་གི་འདུག་ཞུས་པ་ཡིན་ན། འདི། དཀྱིལ་ཆོག་རྡོ་རྗེ་ཕྲེང་བའི་སྐབས་ལ། ཐམས་ཅད་མཁྱེན་པའི་ལམ་ཤེས་པས། སྔོན་དུ་བསྙེན་པ་ཚོགས་སོགས་ཀྱིས། བགེགས་ནི་རྣམ་པར་ཉམས་བྱས་བྱ། བསྙེན་པ་མེད་པར་དངོས་གྲུབ་མེད། དེ་ཕྱིར་རིགས་ཉིད་དེ་ཉིད་རིག། དབེན་པར་ཡང་དག་གནས་ནས་ནི། ལྷ་ཡི་འཁོར་ལོ་བསྒོམ་པར་བྱ། བསྙེན་པ་མེད་པར་དངོས་གྲུབ་ཡོང་གི་མ་རེད་ཟེར་ནས། ཨེ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལུང་དེ་ཚོ་དྲངས་གནང་བྱས། ཨེ་ནི་བསྙེན་པ་སྐྱེལ་དགོས་སྐོར་གལ་ཆེན་པོ་ཡིན་པ་དེ་གསུངས། ད་དེ་ལ་ཨེ་ནི། དཀྱིལ་འཁོར་གྱི་ད་ཕལ་ཆེར་འདི་ག་དུས་རེ་མེད་འགྲོ། འོ། འདི་ཕལ་ཆེར་འདི་ནས་འདོན་བཞག་ན་འགྲིག་གི་མེད་འགྲོ། གསང་བ་འདུས་པ་ལ་བཛྲ་དྲིལ་ཡི་གེ་གསུམ་དང་སྤེལ་བའི་ཟེར། ཨོཾ་ཨཱཿ་བཛྲ་དྲིལ་ཧཱུྃ་ཧཱུྃ་རེད་པ། སྙིང་པོ་འབུམ་བཟླས་པ། ཨེ་ནི་འབུམ་བཟླས་པས་ཆོག་པ་450་པའི་དགོངས་པ་ཡིན་བྱས། ཡེ་ཤེས་འབེབས་པའི་སྔགས་ནི་དཱ་རི་ཀ་པའི་ཨེ་ནི་ཡེ་ཤེས་མཆོག་ལ་ཁྲི་ཕྲག་སྟེ། རྒྱལ་སྲིད་མཆོག་གི་ཉེ་བར་སྤྱོད་ཟེར་ཡེ་ཤེས་འབེབས་སྔགས་ཁྲི་འདྲ་བར་གསུངས་པ་ནི་དམིགས་བསལ་མེད་པ་སྤྱིའི་དབང་དུ་བྱས་པ་ཡིན་ཞིང་། སྤྱི་བཏང་གི་དབང་དུ་བྱས་ནས་ཡེ་ཤེས་འབེབས་སྔགས་ཁྲི་རེད། འདུས་པ་ལ་ནི་ཟེར་ད་གོ་དམིགས་སུ་བཀར་ནས་གསང་བ་འདུས་པ་ལ་ནི་ཡེ་ཤེས་འབེབས་སྔགས་འབུམ་དང་། དེའི་སྤྱི་བྱེའི་སྦྱིན་སྲེག་བྱ་དགོས་སོ་ཟེར། ད་ད་གིན་དེ་དབང་དོན་དེ་ཉིད་རབ་གསལ་དེར་མཇུག་སྣོན་ཅིག་གནང་འདུག་ཨང་། དཱ་རི་ཀ་པའི་དང་དེ་འདྲའི་མར་གསུངས་པ་དེ་འདུག་སེ་ཁྲི་ཟེར་དེ་སྤྱིའི་དབང་དུ་རེད། འདུས་པ་ལ་དེ་འདྲ་བྱེད་ཀྱི་མ་རེད། དེ་དཀྱིལ་ཆོག་20་པའི་དགོངས་པ་གཙོ་བོ་རེད་ཟེར། འོ་དེ་འདྲ་གསུངས་འདུག་བ། ཡེ་ཤེས་འབེབས་སྔགས་འབུམ་དང་དེའི་བཅུ་སའི་སྦྱིན་སྲེག་བྱ་དགོས་སོ། འོ་བྱས། ད་དེ་འདྲ་ཅིག་འདུག་ད་ཕལ་ཆེར་དེ་ག་འགྲིག་གི་མེད་འགྲོ། ངས་ཞུ་དགོས་ཡ་གི་གསང་བ་འདུས་པའི་སྐོར་དེ་དེ་འདྲས་ཅིག་རེད། ཁུངས་དེ་དེ་འདྲས་ཅིག་འདུག་ད་དེའི་ཁ་ཐུག་ལ་ཨེ་ནི་དེ་ཅིག་ཡོང་གི་རེད་བ། མཁས་གྲུབ་རིན་པོ་ཆེ་གིས་ཨེ་ནི་བསྐྱེད་རིམ་དངོས་གྲུབ་རྒྱ་མཚོའི་ནང་ལ་ད་གསང་འདུས་བསྐྱེད་རིམ་གལ་ཆེ་ཅིག་རེད་བ། དེའི་ནང་ལ་ཨེ་ནི་ག་འདྲ་གསུངས་འདུག་ཟེར་ན། བསྐྱེད་རིམ་དངོས་གྲུབ་རྒྱ་མཚོའི་ནང་ལ་འདས་པའི་གྲངས་ནི། དབང་བསྐུར་བ་དང་། བདག་ཉིད་འཇུག་པ་དང་། རབ་ཏུ་གནས་པར་བྱེད་པ་སོགས་ལ། དབང་བར་བྱ་བའི་ཕྱིར་དུ། འདས་པ་ལ་གཙོ་བོ་ལ་འབུམ། འཁོར་ལ་འཁོར་རེ་རེ་ད་བཞི་ཁྲི་ཡིན་ན་ཅིག་གསུངས་བཞག་འདི་འཁོར་རེ་རེ་ཁྲི་ཟེར་མི་འདུག་བཞི་དེ་ཡོད་ཡིན་ན་མེད་ཡིན་ན་ཡིག་སྐྱོན་ཡིན་ན་མིན་ན་མི་ཤེས། ནམ་རྒྱུན་ཡིན་ན་འཁོར་རེ་རེ་ཁྲི་རེ་རེད་པ། བགེགས་མཐར་བྱེད་ཀྱི་ཕྲེང་སྔགས་ལ་ཁྲི་ཕྲག་གཅིག་ཡེ་ཤེས་འབེབས་པའི་སྔགས་འབུམ། དེའི་བཅུ་ཆའི་སྦྱིན་སྲེག་དང་བཅས་པ་རྫོགས་པའོ་ཟེར་ནས་དེ་ལས་གསལ་ཁ་དེ་འདྲ་ཅིག་གསུངས་བཞག་འདུག་ད་དེ་ནས་སྔགས་རིམ་ཆེན་མོའི་དགོངས་པ་དེ་འདྲ་ཅིག་མིན་པ་ཡིན་པ་རེད། ད་གིན་དཱ་རི་ཀ་པའི་ལུང་དང་དེ་འདྲ་དང་སྦྲགས་ནས་ཡེ་ཤེས་འབེབས་སྔགས་ཁྲི་གཅིག་བྱས། ཨེ་ནི་སྦྱིན་སྲེག་གང་འགྲོ་ཅིག་ཆོག་འགྲིག་འགྲོ་བའི་གསུང་ཡ་ཅིག་ཡོད་ཡིན་པ་རེད། ཨ་ནི་འགའ་ཤས་མང་པོ་ཅིག་སྔགས་རིམ་ཆེན་མོའི་དགོངས་པ་དང་བསྟུན་བྱས་འོ་འདུག་སེ་བྱས་བྱས་གསང་འདུས་པའི་བསྙེན་པ་འདུག་སེ་སྦྱིན་སྲེག་དང་བཅས་པ་དེ་འདྲ་གནང་མཁན་ཅིག་ཡོང་གི་ཡོད་ཡིན་པ་རེད། དེ་ཡིན་ན་ཡང་དབང་དོན་དེ་ཉིད་རབ་གསལ་དང་གཅིག་ཨ་ནི་མཁས་གྲུབ་རིན་པོ་ཆེ་གི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་དང་གཉིས། ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོའི་གསུང་། ཨ་ནི་དབང་དོན་དེ་ཉིད་ཡང་གསལ་དང་དེ་ཚོ་ལ་ཡང་སྦྱར་བ་ཡིན་ན་ཨ་ནི་ངེས་པ་ཅན་ཨ་ནི་ཡེ་ཤེས་འབེབས་སྔགས་འབུམ་བཟླ་དགོས་ཀྱི་ཡོད་པ་དང་། ཨ་ནི་དེའི་བཅུ་ཆའི་སྦྱིན་སྲེག་གནང་དགོས་ཀྱི་ཡོད་པ། ད་བཅུ་ཆའི་སྦྱིན་སྲེག་ཟེར་མཁན་དེ་གཅིག་རེད། ད་ལྟ་འདི་སྔགས་རིམ་ཆེན་མོའི་ནང་ལ་འདི་འདྲ་གསུངས་ཡོད་རེད། བཅུ་ཆའི་སྦྱིན་སྲེག་བྱ་དགོས་གསུངས་ཡ་དེ་དུས་འཁོར་ལ་སོགས་པ་ཡེ་ཤེས་འབེབས་ནུས་པའི་དབང་དུ་བྱས་པ་རེད། དེ་ངེས་པ་ཅན་དུ་དགོས་མ་རེད། ཁྲི་བྱས་ནས་འགྲིག་གི་རེད་གསུངས་ཡ་ཅིག་ཡོད་ཡིན་པ་རེད། ཡོད་ཡོད། དེ་ཡེ་ཤེས་ག་ས་སྦྱིན་སྲེག་གང་འགྲོ་ཅིག་མ་གནང་བཞག་མཁན་དེ་ཚོའི་གི་ཁུངས་དེ་དེ་ལ་བཅོལ་གི་ཡིན་པ་རེད། ག་ས་སྦྱིན་སྲེག་གང་འགྲོ་ཅིག་དེ་བཅུ་ཆའི་སྦྱིན་སྲེག་དགོས་མ་རེད། དེ་འབེབས་ནུས་པའི་དབང་དུ་བྱས་པ་ག་ས་འོ་ནི་ཁ་ལ་ཡེ་ཤེས་འབེབས་སྔགས་ཁྲི་གཅིག་འདོན་ན་འགྲིག་གི་རེད། ཡེ་ཤེས་འབེབས་སྔགས་འབུམ་བཟླ་དགོས་མ་རེད་ཟེར་མཁན་དེ་འོ་ཁུངས་དེ་ལ་རྒྱག་ནས་གསུངས་ཡོད་ཡིན་པ་རེད། འབེབས་ནུས་པའི་དབང་དུ་བྱས་གསུངས་པ་རེད། དཱ་རི་ཀ་པའི་ཁུངས་ལུང་དེ་དྲངས་ནས་འོ་དེ་ནི་དེ་འདྲ་རེད། ཡིན་ན་ཡང་ང་རང་སྒེར་གྱི་བསམ་ཚུལ་ལ་བྱས་ན་ཨ་ནི་ད་ལྟ་འདི་དབང་དོན་དེ་ཉིད་རབ་གསལ་དང་དབང་དོན་དེ་ཉིད་ཡང་གསལ་དང་ཨ་ནི་མཁས་གྲུབ་རིན་པོ་ཆེ་བསྐྱེད་རིམ་དངོས་གྲུབ་རྒྱ་མཚོའི་དགོངས་པ་དེ་ནང་བཞིན་ཅིག་གིས་ད་གསང་བ་འདུས་པའི་སྐུ་མཚམས་ཡང་ནས་ཡང་དུ་བཞུགས་ཟེར་མཁན་དེ་ལས་སླ་པོ་མ་རེད། བཞུགས་པ་དེ་དེའི་རྗེས་སུ་འབྲངས་ནས་ཨ་ནི་བཞུགས་གནང་ན། ཁུངས་དག་པ་དང་སྤུས་དག་པ་དང་ཨ་ནི་ཅིག་དེ་ཡོང་གི་རེད་བསམ་པ། འོ་དེ་འདྲ་དྲན་གྱི་ཡོད། ང་རའི་ལོ་རྒྱུས་ལ་དུ་མ་ཞུས་ཡིན་ན་ངས་དང་དེ་འདྲ་ཅིག་དེ་ནམ་རྒྱུན་ལ་ད་གཅིག་པ་གཉིས་པ་རེད་བསམ་བསྡད་ཡོད། ཨ་ནི་ཕལ་ཆེར་96་ལོ་དེ་རེད། ད་ང་དེ་དུས་ཡི་གེ་རྡ་རམ་ས་ལ་གསུང་ཆོས་ལ་བཅར་ཡོད། འོ་དེ་འདྲ་ཅིག་ལ་ད་གསང་བ་མཚམས་ཀྱི་ཨ་ནི་ད་བསྡད་ཡ་འཆར་གཞི་ཅིག་ཡོད་དེ་ནམ་རྒྱུན་དུ་ད་དེ་འདྲ་རེད་པས་ཟེར་ནས་རྣམ་རྒྱལ་གྲྭ་ཚང་སློབ་དཔོན་ལ་བཀའ་འདྲི་ཞུས་ཡོད། འོ་དེ་ནམ་རྒྱུན་དང་འདྲ་པོ་མ་རེད། ད་དེ་ཡེ་ཤེས་པད་མ་འབུམ་ཡིན་ན་ཅིག་བྱས་ཇི་སྲིད་དེ་ཁྲི་ལས་ཅིག་བསགས་འོ་རེད། ད་ཅིག་དེ་འདྲ་ཅིག་ཡོང་བ་ཡོད་ད་ཟེར་ནས་ཚུར་ལམ་སྟོན་གནང་སོང་། འོ་དེ་གནང་བ་གཞིར་བཟུང་ཅིག་གིས་རྗེས་ལ་ཕྱག་དཔེ་དེ་ཚོ་བཙལ་ཡོང་དུས་དེ་འདྲ་དེ་འདྲ་ཏན་ཏན་རེད་བསྡད་ཤག་ཨ་ནི་ཁོ་དེ་མིག་ཁ་ཕྱེ་བ་ཅིག་བྱུང་སོང་། ཨ་ནི་ཁོ་མཚམས་བསྡད་པ་ག་ལེ་དེ་གཞིར་བཟུང་བྱས་ཏེ་ཡེ་ཤེས་པད་མ་འབུམ་བསགས་ཡ། ཨ་ནི་བཅུ་ཆའི་སྦྱིན་སྲེག་ཕུལ་ཡ་དེ་གི་དང་པོའི་ཆེད་འོ་དེ་འདྲ་བྱེད་ཡ་རེད། ཨ་ནི་གོ་སྐབས་རག་སོང་། འོ་དེ་སོ་སོའི་ཉམས་མྱོང་གི་དཔེ་ལ་བཞག་ནས་ཞུ་གི་ཡོད། འོ་འདུག་ཟེར་ཡིན། ད་ཨ་ནི་ཡང་འདི་ངེས་ཅན་ཞིག་འདི་འདྲ་ཅིག་མ་བྱས་ན་མི་ཆོག་དེ་འདྲའི་གི་ཡང་སྐད་ཆ་ཅིག་མེད། ད་བླ་མ་སོ་སོའི་གསུང་ཚུལ་མི་འདྲ་བ་སྣ་ཚོགས་འདུག་འོ་ད་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་བཀའ་རྒྱ་མ་ལུས་གསང་བ་འདུས་བསྙེན་ཡིག་ཅིག་ཡོད། འདི་ནང་ལ་དེ་ཙམ་གྱི་གསལ་པོ་མཁས་གྲུབ་རིན་པོ་ཆེའི་གསུང་དང་དབང་དོན་དེ་ཉིད་ཡ་མཚན་ནང་བཞིན་གསལ་པོ་དེ་འདྲ་ཅིག་གསུང་གི་མི་འདུག་དེ་ནས་སྤྲོས་མེད་གྲགས་པ་ཤེས་ལུགས་ཀྱི་བསྙེན་ཡིག་ཡོད་རེད། བསྙེན་ཡིག་དེའི་ནང་ལ་ཡང་ལུང་གཉིས་ཀ་དྲངས་ཏེ་ག་རེ་བྱས་ནའང་ཆོག་གི་ཡོད་གསུང་བ་ཅིག་འདུག་འོ་དེ་འདྲས་རེད། ད་ད་ལྟ་ཁུངས་གཏུགས་ས་འདྲ་མི་འདྲ་འདུག་རེད་དེ། དང་དོད་དེ་གནང་བཞག་ན་ཡག་ག་མི་འདུག་གསུངས། འོ་གང་ལྟར་མཁས་གྲུབ་རིན་པོ་ཆེ་ནི་གདམས་པ་གསུངས་མི་འདུག་རྒྱལ་བ་སྐལ་བཟང་རྒྱ་མཚོས་གདམས་པ་གསུངས་མི་འདུག་དབང་དོན་དེ་ཉིད་རབ་གསལ་ནང་ལ་གདམས་པ་གསུངས་མི་འདུག་འོ་དེ་ཡིན་དུས་ད་ག་རང་ཕེབས་བཞག་ན་ཡག་ག་མི་འདུག་གསུངས། གང་ལྟར་འདི་ག་རེ་ཟེར་ན་དཀྱིལ་ཆོག་20་པ། འོ་འདི་རེད། སློབ་དཔོན་ཀླུ་བྱང་གི་དཀྱིལ་ཆོག་20་པ་ཡིན་པ་ཡིན། འདི་དགོངས་པ་དང་མཐུན་པ་བྱས་ནས་གསུངས་ཡོད་དེ། འོ་དེ་འདྲའི་ཆེད་རེད། འདི་ད་གསང་བ་འདུས་པའི་གི་ཁོ་རང་ད་ཟུར་བཤད་བཟོ་ཅིག་འདུག་འདུག་བ། ལྗགས་བསྙེན་ཞུ་མཁན་ཚོས་ཐུགས་སྣང་གནང་དགོས་ཡ་ཅིག་ད་དེ་ནས་གསང་བ་འདུས་པའི་སྐབས་ལ་ཡང་ད་ཁོ་སྤྱིར་བཏང་དང་པོ་སྦྱོར་བའི་ཏིང་ངེ་འཛིན། སྐུ་གསུམ་ལམ་གྱི་དང་པོ་སྦྱོར་བའི་ཏིང་ངེ་འཛིན་པ་དེ་ནས་སྤྱིར་བཏང་འགྲོ་སྟངས་ནང་བཞིན་ཅིག་འདུག་ཟེར་རེད། ད་དེའི་ནང་དེ་ལ་རགས་པ་ཡིན་ན་དེ་ནི་དེ་བཤད་སྟངས་མི་འདྲ་བ་ཅིག་ཡོད་དེ་བ། ཁོ་ཁ་སང་ཞུས་ཚར། བར་དོ་ལོངས་སྐུའི་ལམ་གྱི་བཤད་སྟངས་མི་འདྲ་བ་ཅིག་ཡོད་དེ་བ། དེ་སྦྱོང་བརྡར་ཡིན་ན་དེ་ལ་བག་ཆགས་བཞག་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ད་ཉམས་ལེན་གནང་། ད་དེ་ནས་ཨ་ནི་གསང་བ་འདུས་པའི་ལུས་དཀྱིལ་ཅིག་ཡོད་རེད་བ། འོ་ད་ལུས་དཀྱིལ་དེ་གནས་དེ་དང་དེ་ལ་ཡང་ཨ་ནི་ལུས་དཀྱིལ་དེ་ཁམས་དང་ཕུང་པོ་དང་དེ་གའི་དེ་དག་པའི་དག་ཆ་ཨ་ནི་ལྷ་དེ་དང་དེ་ལྷ་གང་ལ་ཞལ་ཕྱི་ལ་གཟིགས་བསྡད་པ། ནང་ལ་གཟིགས་བསྡད་པ་མེད་པ་ཞལ་ཕྱི་ལ་གཟིགས་བསྡད་པ། འོ་བདག་ཉིད་ཀྱི་ལུས་ཀྱི་རྣམ་སྣང་གཟིགས་ཏེ་སྤྱན་མ་གཟིགས་ནས་དེ་ཚོ་གང་ཞལ་ཕྱི་ལ་ཡང་མ་འདུག་ཅེས་གཟིགས་བསྡད་པ། འོ་དེ་འདྲ་དེ་འདྲ་ཅིག་སྒོམ་སྒོམ་སྟངས་ཅིག་ཡོད་རེད་བ། དེ་གའི་དེ་ཡག་པོ་ཅིག་སྦྱོང་བརྡར་ཡག་པོ་ཅིག་གནང་བ་ཡིན་ན། ཨ་ནི་བླ་མ་མཆོད་པ་གསུངས་པ་ཡིན་ན་ཡང་། ཨ་ནི་ཕུང་པོ་རྣམ་དག་བདེ་གཤེགས་ཡུམ། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུས་ཚིགས་ན། བྱང་ཆུབ་སེམས་དཔའ་མངོན་གསལ་ཏེ། ཨ་ནི་ཁྲ་ཐིང་ཤར་ཐུབ་ཡ་ཅིག་ཡོང་གི་རེད་བ། གསང་བ་འདུས་པའི་གི་ལྗགས་བསྙེན་དང་དེ་འདྲའི་དོ་སྣང་ཉམས་མྱོང་ཁྱོན་ནས་མེད་པ་ཅིག་ཡིན་ན། བླ་མ་མཆོད་པ་གསུངས་པ་ཡིན་ན་ཕུང་པོ་རྣམ་དག་བདེ་གཤེགས་ཡུམ། ཁམས་བཞི་ཡུམ་བཞི་ཟེར། འཇམ་དཔལ་ག་པར་ཡོད་རེད། ཀུན་བཟང་དེ་ག་པར་ཡོད་རེད་ཟེར། ཨ་ནི་འདུག་ཚོ་ཡ་ཁྱོན་མེད་དེ་ངས་འོ་འདུག་འདུག་ཟེར་ཆགས་འདྲ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་འོ་གསང་བ་འདུས་པའི་ལྗགས་བསྙེན་ཞུ་དགོས་ཀྱི་ད་ཁོ་ཉམས་མྱོང་བསགས་སྟངས་ཐོག་དེ་འདྲ་དེ་འདྲའི་ཐོག་ཉམས་མྱོང་བསགས། ཨ་ནི་དང་པོ་སྦྱོར་བའི་ཏིང་ངེ་འཛིན། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན། ལས་རྒྱལ་མཆོག་གི་ཏིང་ངེ་འཛིན། ད་དེ་གི་དེ་ཡོང་ཨ་ནི་བསྙེན་པ་སྐྱེལ་སྟངས་དགོས། འོ་དེ་འདྲ་རེད། ཨ་ནི་གསང་སྔགས་དབང་བཀའ་ལ་ནི་དེ་ནི་གྲངས་ཆད་གལ་དམིགས་བསལ་ཡོད་ས་མ་རེད། དེ་ནི་བཛྲ་ཏི་བཛྲ་ཏི་ཟེར་དེར་གྲངས་ཅན་དམིགས་བསལ་ཡོད་ས་མ་རེད། ཨོཾ་བཛྲ་ཏི་ཧཱུྃ་ཟེར་ནི་འབུམ་རེད། ཨ་ནི་ཨོཾ་པ་ཤ་ལ་ཏི་ཁཾ་ཞེས་སོགས་ནས་ཨ་ནི་ག་པར་ཁྲི་རེ་རེ་ཁྲི་རེ་རེ་ཁྲི་རེ་རེ་རེད། ཨ་ནི་ཡེ་ཤེས་པད་མ་ཨོཾ་བཛྲ་ཏི་ཧཱུྃ་ཧཱུྃ་ཨཱཉྩ་ཟེར་མཁན་དེ་ཨ་ནི་འབུམ་རེད། ད་ངས་ཡེ་ཤེས་པད་མ་སྐོར་དེ་གཅིག་ཞུ། ད་གིན་འགྲེལ་བཤད་དུ་ཞུ་ཐུབ་མ་སོང་། ད་ང་ཚོ་ཚང་མ་ལོག་གི་སྔགས་བསགས་དང་ཡེ་ཤེས་པད་མ་བསགས་དགོས་ཟེར་ཅིག་ཚང་མའི་ད་ཕྱག་ལེན་ལ་ཡོད་བསྡད་ཅིག་རེད། འོ་ཡེ་ཤེས་པད་མ་བསགས་དུས་ཧཱུྃ་ཨཱཉྩ་ཡི་གེ་བཞི་བཏགས་ནས་བསགས་ཡོད་དེ་ཚང་མའི་ཕྱག་ལེན་ལ་ཡོད་བསྡད་ཅིག་རེད། ཡིན་ན་ཡང་ཡི་གེ་བཞི་དེ་ག་པ་ག་པ་ལ་སྐྱེ་གི་ཡོད། དེ་བྱ་བ་ག་རེ་ཡིན། འོ་དེའི་ཐོག་ལ་དགོངས་པ་ཟབ་བཞེས་གནང་ཡ་དེ་གལ་ཆེན་པོ་རེད། ཧ་ཞེས་པ་དེ་སྐུ་རྡོ་རྗེའི་ས་བོན། ཧཱུྃ་ཞེས་པ་དེ་ཐུགས་རྡོ་རྗེའི་ས་བོན། ཨ་ཞེས་པ་དེ་གསུང་རྡོ་རྗེའི་ས་བོན། འོ། ད་གསང་བ་འདུས་པ་ཡིན་ན་ཨ་དེ་མགྲིན་པ་ལ་ཡོད་རེད། འཇིགས་བྱེད་དེ་བསྒོམས་པ་ཡིན་ན་འོ་ཕ་རྒྱུད་མ་རྒྱུད་གཉིས་ཀའི་གནད་ཚང་བྱས་ནས་ཨ་དེ་ལྟེ་བ་ལ་བསྒོམ་ཡོད་རེད། ཧ་ཧཱུྃ་ཨ། ཛེ་རྐང་མཐིལ་ལ་ཡོད་རེད། ཡབ་ཡུམ་ཛེ་རྐང་མཐིལ་ལ་ཡོད་རེད། དེ་ཡིན་དུས་ཧ་དང་ཧཱུྃ་དང་ཨ་གསུམ་པོ་དེ་སྐུ་གསུང་ཐུགས་གསུམ་བྱས། ཛེ་ཞེས་པ་དེ་ཨ་ནི་སྐུལ་ཚིག་ཡིན་པ་རེད། སྐུལ་བའི་ཚིག་འོ་དེ་འདྲ་ཅིག་ཡིན་དུས་རང་གི་སྤྱི་བོ་ད་འཇིགས་བྱེད་འདྲ་བ་ཅིག་དཔེ་མཚོན་ཅིག་ཞུ་ཡིན་ད། འོ་སྤྱི་བོ་དེ་ལ་ཆུ་ཡི་ཁམས་དཀར་པོ་དེ་ཁ་ཐུག་དེ་ནི་དེ་ལ་ཡང་ཧ་དེ་བཀོད། དེ་ནས་སྙིང་ག་དེ་ལ་ཡང་དེ་ནས་ས་ཡི་དཀྱིལ་འཁོར་ཁ་ཐུག་དེ་ལ་ཡང་ཧཱུྃ་དེ་བཀོད། ལྟེ་བ་དེ་ལ་ཡང་མེ་ཡི་དཀྱིལ་འཁོར་ཁ་ཐུག་དེ་ལ་དེ་ནས་ཨ་ཐུག་ཨམ་དེ་ཨ་ཐུང་ཡིན་ཟིན་མདོག་ཁ་པོ་རེད། དེ་ད་ཨ་ཐུག་ད་རྫས་འོད་ཟེར་རླུང་གིས་ཡར་བཀུག་ནས་ལྟེ་བའི་ཨེ་ནི་མེ་ཡི་དཀྱིལ་འཁོར་དེ་ཡར་བསྲེགས། སྙིང་གའི་ག་ས་མེ་འབར། ཨེ་ནི་སྙིང་གའི་ས་ཡི་དཀྱིལ་འཁོར་དེ་ཚ་པོ་ཆགས། སྤྱི་བོ་ཆུ་ཡི་དཀྱིལ་འཁོར་དེ་ཁོལ། དེ་ལས་ཨེ་ནི་བདུད་རྩིའི་རྒྱུན་བབས་ནས་ལུས་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིའི་རྒྱུན་གྱིས་གང་སོང་བསམ་པ་གཅིག་དང་། དེ་ལས་འོད་ཟེར་དམར་པོ་ལྕགས་ཀྱུ་ལྟ་བུ་དཔག་ཏུ་མེད་པ་འཕྲོས་ནས་ཨེ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ད་ཨེ་ནི་རྡོ་རྗེ་འཇིགས་བྱེད་ཀྱི་རྣམ་པ་སྐུ་ཡི་རྣམ་པ་ཚུར་བཀུག་ནས་ཨེ་ནི་སྐུ་ཡི་བྱིན་རླབས་གསུང་གི་བྱིན་རླབས་ཐུགས་ཀྱི་བྱིན་རླབས་ཨེ་ནི་དེ་ཚང་མ་རང་གི་ལུས་ལ་ཡང་ཞུགས་སོང་སྙམ་པའི་མོས་པ་བྱས་ནས་ཧཱུྃ་ཨ་ཨ་མཛད། དབང་ཤེས་ཀྱི་ལུས་དང་ཧཱུྃ་ཨ་ཨ་མཛད་ཟེར་འདུག་ཟེར་བ། ད་གསང་འདུས་པ་དེ་ལྟེ་བའི་གཏུམ་མོའི་དཀའ་ངལ་དེ་མེད་པ་ཡིན་ཙང་སྒྱུ་ལུས་རྩལ་འདོན་ཅེས་གསུང་གི་ཡོད་ཙང་ཨ་དེ་མགྲིན་པ་ལ་ཡང་བཞག་ན་འདུག་བ། མགྲིན་པ་མེ་ཡི་དཀྱིལ་འཁོར་ཅིག་ཡོད་དེ་ཡོད་ཡོང་གི་ཡོད་ཡོད་ཡིན་འདུག་བ། འོ་དེ་འདྲས་ཅིག་བྱས་ནས་མེ་ཡི་དཀྱིལ་འཁོར་བསྡད་དགོས། ལྟེ་བ་ཡོད་པ་དེ་ཅིག་མི་འདུག་གང་ལྟར་དམིགས་པ་དེ་ད་གིན་ནང་བཞིན་ཅིག་གནང་བཞག་ན་ཨེ་ནི་རྐང་མཐིལ་གྱི་རྫས་ཡིས་བཀུག་སྙིང་དེ་ནས་ཡར་འོད་འཕྲོས་སྙིང་གའི་ས་བསྲེགས། དེ་ནས་སླར་ཡང་མགྲིན་པའི་མེ་དེ་ནས་ཡར་འདུག་བྱས་སྤྱི་བོའི་ཆུ་བཀུག་ནས་དེ་ནས་བདུད་རྩི་མར་བསྡུས་ནས་ཨ་ནི་གསང་བ་འདུས་པའི་གི་སྐུ་གསུང་ཐུགས་བྱིན་རླབས་མེད་པར་འཇུག་པའི་དམིགས་པ་འོ་དེ་འདྲ་གི་རེད། ན་ཡང་འོ་འདུག་སེ་ཡིན་པ་རེད། ཧཱུྃ་ཨ་ཨ་མཛད་ཟེར་སྔགས་བགྲངས་པ་གཅིག་པོ་གི་དགོངས་པ་ཚིམ་པ་གནང་གི་མེད་ཡིན་པ་རེད། ཧཱུྃ་ཨ་ཨ་མཛད་དེ་ག་བ་ག་བ་བཀོད་དགོས་འདུག་ད་དེ་ཐུགས་རྒྱུས་མེད་པ་ཅིག་དེ་ཁོས་ཅིག་བཤད་སོང་། དེ་ག་བ་ལ་ཅིག་ཡོད་རེད་ན་སོང་། བདག་འཇུག་ཞིག་གི་ཁ་ཐུག་ལ་དབང་ཆོག་གི་ཁ་ཐུག་ལ་ཡེ་ཤེས་འབེབས་པའི་ཁ་ཐུག་གི་དེའི་དམིགས་རིམ་འདི་ད་ག་རང་ཡི་གེ་བསྣམས་པས་ན་ཏག་ཏག་ཡོད་རེད་བསམ་གྱི་ཡོད། འོ་དེ་རེད་རེད། ད་དེ་བྱས་ད་དེ་ནས་གསང་བ་འདུས་པའི་སྐོར་དེ་ཨེ་ནི་བགེགས་མཐར་བྱེད་ཀྱི་ཕྲེང་སྔགས་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། དེ་སྐུ་མཚམས་མ་བཞུགས་གོང་ནས་ཟླ་བ་གཅིག་ཙམ་སྔོན་ནས་ཨེ་ནི་ཞེ་ས་མ་ཞུས་ན་ཁ་བྱང་ལག་བྱང་ཞལ་ལ་འཆང་བ་ཅིག་དང་། ན་མོ་མེ་ཏོག་གུ་ཏོ་ཝང་དམ་རུ་ཀ་ཏ་བེ་རོ་ཨ་སི་མུ་སི་ར་པ་ར་ཤུ་པ་ར་ཤ་ཡ་ཨ་ཝང་ཀུ་ནྲ་ཁ་ཁ་པེ་ཏི་ཏེ་ར་བེ་རོ་ན་ན་ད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 ་ལུ་ད་ལུ་ད་ས་མུ་ནེ་ར་མ་ད་ན་ཛེ་བུ་ཏེ་ད་ཀ་ར་ཡེ་སོ་ཨ་སི་ནི་ཏེ་ར་བ་ད་འོ་ཏི་པེ་བློ་ལ་སྤྲོ་ཉན་ཤེས་པ་གནང་རྗེས་འོ་འདུག་སེ་ན་ཏི་ཁོ་ཁྲིད་ཅིག་བསགས་དགོས་རེད་བ། ཏི་མང་པོ་ཅིག་གིས་བགེགས་མཐར་བྱེད་ཕྲེང་སྔགས་བསྡུས་པ་ཅིག་ཡོད་མ་རེད་ཟེར་ནས་བསྡུས་པ་ཅིག་བཙལ་གནང་ཡ་ཐབས་ཤེས་ཅིག་གནང་འདུག་བསྡུས་པ་ཅིག་ཡོད་དེ་ཡོད་ཡིན་པ་རེད། བཤད་རྒྱུད་རྡོ་རྗེ་ཕྲེང་བའི་ནང་ལ་ཡོད་ཡིན་པ་རེད། རེད་དེ་དེ་ལ་ཡང་ཨུ་ཚུགས་སྐྱོན་རྒྱུ་མེད་ཡིན་པ་རེད། འོ་ད་ག་རང་རྒྱས་པ་ད་ག་རང་གནང་ན་ཡག་པོ་ཡིན་པ་འདྲ་སོང་། འོ་འདུག་སེ་རེད། ད་དེ་གསང་བ་འདུས་པའི་སྐོར་ལ་ཡང་ད་སྦྱིན་སྲེག་བཅུ་ཆའི་སྦྱིན་སྲེག་ཟེར་དེ་རེད། ད་བཅུ་ཆའི་སྦྱིན་སྲེག་ཟེར་ཡ་དེ། དངོས་གནས་བྱས་ན་ཡེ་ཤེས་འབེབས་པའི་སྔགས་དེ་ཕྱི་མའི་བཅུ་ཆའི་སྦྱིན་སྲེག་ཡིན་པའི་ཆ་ནས་དབང་ལས་ཐམས་ཅད་པ་ཅིག་དགོས་ཀྱི་ཡོད་པའི་བཟོ་ཅིག་རེད། དབང་ལས་ཐམས་ཅད་པ་བྱས་ཏེ་ཨ་ནི་བཅུ་ཆ་ཅིག་ཕུལ་དགོས་ཀྱི་ཡོད་པའི་བཟོ་ཅིག་རེད། ཨ་ནི་ཡང་ལྟར་དུ་བ་ཞུས་པས་ནི་ཨ་ནི་ཏིལ་ཏོག་ཙམ་མང་ཙམ་ཉོས། ཨ་ནི་ཏིལ་དེ་འདུག་ཅིག་སྦྱིན་སྲེག་ཁྲི་གཅིག་བསགས་ན་འགྲིག་མི་ཡོང་བས་འོ་དེ་འདྲ་གསུང་མཁན་བྱུང་སོང་། ཨ་ནི་སྐབས་རེ་སྐབས་རེ་མ་ཤེས་བསྙེན་ཆེན་གྱི་སྐབས་ལ་ཏིལ་གྱི་སྦྱིན་སྲེག་ཕུལ་ན་ཡང་ད་ལྟ་འདི་བཅུ་ཆའི་སྦྱིན་སྲེག་དེ་ཏིལ་གྱི་སྦྱིན་སྲེག་ཕུལ་ན་ཡང་དེ་འདྲའི་ཕྱག་བཞེས་ཡང་གནང་མཁན་འདུག་དེ་རྦད་དེ་ནོར་བ་རེད་ཟེར་ང་ཞུ་ཐུབ་ཀྱི་མེད། རྒྱུད་པ་གྲྭ་ཚང་ཆེན་པོ་དེ་འདྲའི་ནང་ལ་དེ་འདྲའི་ཕྱག་བཞེས་གནང་མཁན་འདུག་ད་ཡང་མི་སྤྱི་བཏང་དངོས་གནས་དྲང་གནས་བྱས་ན་བསྙེན་ཆེན་སྐབས་ཀྱི་བཅུ་ཆའི་སྦྱིན་སྲེག་དེ་ཨ་ནི་མེ་ཏོག་ལུག་ལུག་དང་འཇིམ་རྩི་མེ་ཏོག་དང་ཨ་ནི་རྫས་དམར་པོ་བྱས་པ་དང་ཨ་ནི་ཐ་མ་ཐ་མ་མ་བྱུང་ན་གྲོ་ལ་ཡང་ཚོས་དམར་པོ་བརྒྱབ་ནས་ཕུལ་དགོས་ཡ་ད་དེ་འདྲའི་འགྲོ་སྟངས་རེད་བ། རེད་དེ་ཡང་སྐབས་རེ་དེ་ལ་ཡང་གྲངས་གསོག་གནང་མཁན་དེ་འདྲ་ཡང་ཡོང་གི་འདུག་དེ་རྦད་དེ་ནོར་བ་རེད་ང་ཞུ་ཐུབ་ཀྱི་མེད། ད་ཞི་བའི་ཐབ་སྟེགས་ཅིག་བརྒྱབ་བྱས་ཨ་ནི་ཏིལ་ཀི་ལོ་6-7་ཅིག་ཉོས་ནས་ཨ་ནི་སྦྱིན་སྲེག་ཁྲི་གཅིག་འགྲོ་གནང་གི་ཡིན་ན། བན་ཚ་ཁྲི་གཅིག་འགྲོ་གནང་གི་ཡིན་ན་ད་འུ་ཐུག་ན་དེ་མེད་ལོ། དེ་མེད་ན་ཞི་བའི་སྦྱིན་སྲེག་ཅིག་གནང་། ཨ་ནི་དེ་ནས་དབང་ལས་ཐམས་ཅད་ཐབ་སྟེགས་བརྒྱབ། དེ་ནས་ནི་ལས་ཐམས་ཅད་ཀྱི་ཆོ་ག་དང་འབྲེལ་བའི་ཐོག་ནས་ཨ་ནི་བན་ཚ་ཁྲི་གི་ད་ང་བཅུ་ཆ་ཅིག་ཕུལ་དགོས་ཡ་དེ་འདྲ་ཅིག་རེད། ད་ཁོ་གཉིས་གཉིས་རྒྱས་བསྡུས་ཡིན་ས་རེད་བསམ་འདུག་ཨ་ནི་ང་ཁྱེད་རང་ག་རེ་བྱས་པ་ཟེར་འདུག་ཅེས་བཀའ་འདྲི་གནང་བའི་ཚུལ་བྱས་ངས་ཏིལ་གྱི་ཐོག་ལ་ཕུལ་བ་ཡིན། ཏིལ་ཞི་བའི་སྦྱིན་སྲེག་བྱས་དེ་ལ་ཏིལ་ཁྲི་གཅིག་ཕུལ། འོ་ད་ག་ནས་སྦྱིན་སྲེག་ཁྲི་གཅིག་འགྲོ་དགོས་ཀྱི་ཡོད་བསམ་པ་ཅིག་འོ་འདུག་སེ་རེད། དེ་དུས་ངས་དབང་ལས་ཐམས་ཅད་པ་དང་ཞི་བའི་སྦྱིན་སྲེག་གཉིས་ཀྱི་དབྱེ་བ་དེ་ཞེ་དྲག་ལ་ཆོད་བསྡད་མེད། དེ་དུས་དཔེ་ཆ་ཡང་བྱས་དགེ་བཤེས་གཏམ་རྒྱུད་བྱས་ཞེ་དྲག་ཆོད་བསྡད་མེད། འོ་འདུག་སེ་བྱས་རྗེས་ད་ཞི་བའི་སྦྱིན་སྲེག་ཁྲི་གཅིག་ཕུལ་བཞག་འགྲིག་གི་ཡོད་ཡིན་པ་རེད་བསམ་པ་ཅིག་འདུག་སེ་ཕུལ་ནས་ད་ལྟ་བར་དུ་འདུག་སེ་འགྲོ་བ་རེད། དེ་གང་འགྲོ་བ་རེད། རྗེས་ལ་ཞིབ་ཚགས་ཞིབ་ཚགས་བསམ་བློ་བཏང་ཡོང་དུས་དེ་རང་མེད་འདོད་པའི་བཟོ་ཅིག་འོ་དེ་འདྲའི་བཟོ་ཅིག་འདུག་ད་ཡིན་ནའི་ངས་ད་ཡིན་ཁོང་ཅིག་ཞུས་ཚར་ཡིན་པ་འོ་དེ་བྱས། ད་དེ་ནས་བདེ་མཆོག་རེད། ད་བདེ་མཆོག་ལ་ནི་ཨ་ནི་གཞན་དག་དམིགས་བསལ་ཞུ་ཡ་ཟེར་མི་འདུག་ཨ་ནི་བདེ་མཆོག་ལཱུ་ཡི་པ་དང་བདེ་མཆོག་གྲི་གུག་པ་ཟེར་དེ་ད་ད་ལྟ་ནག་པོ་པ་དེ་ད་ལྟ་རི་བོ་དགེ་ལྡན་དབང་ཕྱུག་ལ་ཧ་ཅང་དཀོན་པོ་ཅིག་རེད་འདུག་བ། ད་ད་ལྟ་ང་རང་ཚོ་ཕྱག་ལེན་དངོས་སུ་ཡོད་འདུག་པ་དེ་ལཱུ་དྲིལ་གཉིས་རེད་བ། གསང་བདེ་འཇིགས་གསུམ་ཞེས་པའི་གི་ངོས་འཛིན་ཡག་གི་བདེ་མཆོག་དེ་བདེ་མཆོག་ལ་ཡོད་པ་རེད་བ། བདེ་མཆོག་ཀུན་གྱི་ཕྱི་མོ་དེ་དེ་རེད་བ། ད་རྩ་བ་དེ་བདེ་མཆོག་ཀུན་གྱི་རྩ་བ་དེ། ལུ་དྲིལ་ནག་གསུམ། བྱུང་རིམ་གྱི་དབང་དུ་བྱས་ན། ང་རང་ཚོ་ཁ་རྒྱུན་ལ་ལུག་ནག་དྲིལ་གསུམ། ཁ་རྒྱུན་ལ་ཡོད་རེད་དེ། བྱུང་རིམ་གྱི་དབང་དུ་བྱས་ན་ལུ་དྲིལ་ནག་གསུམ་རེད་བ། ཨོ་དང་པོ་དང་པོ་དེ་ཨ་ནི་གྲུབ་ཆེན་ལུས་པ་ནས་མར་བྱས། གྲུབ་ཆེན་ཀུན་ཏུ་དགའ་བ་གྲུབ་ཆེན་ལུས་པ་ནས་མར་བྱས། ཨ་ནི་དེའི་དགོངས་པ་དེ་ནས་མིའི་རྣལ་འབྱོར་པ་ཁོ་རང་ལ་ཡང་ཐུན་མོང་མ་ཡིན་པའི་ཡང་ཁྱད་ཆོས་གཅིག་དང་འབྲེལ་ནས་ཨ་ནི་གྲུབ་ཆེན་དྲིལ་བུ་པ་གིས་ཨ་ནི་དྲིལ་བུ་ལྷ་ལྔ་དང་དྲིལ་བུ་ལུས་དཀྱིལ་བྱས་གཉིས་བྱས། ད་དེ་ནས།